ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། བཀྲ་བྷེ་བདུད་རྩི་ཆེ་ནལ་ལ། དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། ང་ཚོ་ཁ་སང་བོད་ནང་ལ་ནི་རྐྱེན་ངན་པ་བྱུང་ནས་ནི་ས་ཡོམ་བརྒྱབ་ར། འདི་འདྲ་བརྒྱབ་དུས་ག་དེ་ནི་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་འདས་གྲོངས་སུ་ཕྱིན་ནི་ད་ལྟ་ཁ་ཤས་ཡ་ནང་ད་ནང་པུ་ར་འཕྲོ་བརླག་འགྲོ་ནས་ནི་བསྡད་མེད། འདི་འདྲ་དཀའ་ངལ་མང་པོ་དཔེ་འཕྲད་ཡོད། ད་སྡུག་བསྔལ་དཔེ་མང་པོ་མྱངས་ར། ནི་འདི་བྱས་ནས་ང་ཚོ་བིར་ལི་ལི་གྲོང་སྡེ་གི་ནི་གདུང་སེམས་མཉམ་སྐྱེད་བྱས་ནས་ང་ཚོ་དེ་ལ་མཆོད་མེ་སྤར་ཡ་ལ་སོགས་པ་ཨ་ནི་མ་ཎི་ཨ་ནི་བཟང་སྤྱོད་སྨོན་ལམ་དེ་ཚོ་སྐྱོར་ཡ་རེད་ཤག་ར། ཨ་ནི་ང་ཚོ་ཚོགས་ཁང་ནང་ལ་ཚང་མ་ཚོགས་མི་ཚང་མ་རུག་རུག་བྱས་ནས་ནི་དེ་ལ་ཚོགས་པ་ཚོགས་ཡ་རེད་ཤག་ཨ་ནི་མ་ཎི་བགྲང་ཡ་རེད་ཤག་བཟང་སྤྱོད་སྨོན་ལམ་ཚོགས་ཡ་རེད་ཤག་ཨ་ནི་མཆོད་མེ་སྤར་ཡ་རེད་ཤག་ཨ་ནི་ཤི་བོ་དེ་ཚོ་ལ་མཆོད་མེ་སྤར། བཟང་སྤྱོད་སྨོན་ལམ་མ་ཎི་བགྲང་ཡ་རེད་ཤག་ཨ་ནི་གསོན་པོ་དེ་ཚོ་ལ་ནི་ང་ཚོ་ག་ལོ་ད་སྡུག་བསྔལ་མ་ཡོང་ཆེད་དུ་ནི་ང་ཚོ་སྒྲོལ་མ་བསག་ཡ་དང་ཡོད་ཡ་ད་སྨོན་ལམ་མང་པོ་རྒྱག་ཡ་རེད་ཤག་ར། ཨོ་ཁེ། ནི་ང་རང་ཚོ་ང་ཚོ་གི་ལི་ལི་གི་གྲོང་སྡེ་ནི་ཚོགས་གཙོ་ལགས་ཡོད་རེད། ནི་ཁོ་རང་ལ་བཀའ་འདྲི་ཞིག་ཞུ་དགོས་ར། འདི་ཨ་ནི་ཁོ་རང་གིས་གསུང་གི་རེད་ཡ། ག་རེ་ཡོད་ཅིག་ཡོད་མེད་ཡ། ཨོ་ཁེ། ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་གོ། བཀྲ་ཤིས་བདེ་ལེགས་ཚོགས་གཙོ་ལགས། ནི་ང་ཚོ་ལི་ལི་ཚོགས་པ་གི་ནི་ཚོགས་གཙོ་ཀརྨ་ལགས་རེད། ནི་ཁོ་རང་ལ་བཅར་འདྲི་གནང་ཡ་ར། དེ་རིང་འདི་ལ་ཚོགས་པ་ག་ཚོད་ཚོགས་ཡོད་རེད་ཡ། ཨོ་ཁེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ། དེ་ནི་ད་ང་ཚོ་ཡིད་སྐྱོ་དགོས་པའི་སེམས་སྐྱོ་དགོས་པའི་གནས་སྟངས་གཅིག་ལ་ཁ་སང་ཉེ་ཆར་ཨ་ནི་བོད་ཀྱི་ནང་ལོགས་ལ་ད་ལྟ་ང་ཚོ་སྟོད་ཨ་ནི་དིང་རི་གི་ཕྱོགས་སུ་ཨ་ནི་ས་ཡོམ་གྱི་གོད་ཆག་ཆེན་པོ་དེ་བྱུང་བྱས་ནས། དེ་ནི་ང་རང་ཚོ་བོད་རིགས་མི་སེར་སྤུན་ཟླ་མང་པོ་ཞིག་ལ་མི་རྒྱུ་གཉིས་ཀྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད། ཨ་ནི་དེ་འདྲ་སོང་ཙང་དེ་རིང་ང་རང་ཚོ་འདས་པོ་ཁོང་རྣམ་པ་གི་ཆེད་དུ་ཨ་ནི་ད་ལྟ་ང་རང་ཚོ་དགོན་པ་ཁག་ནས་དེ་ནི་བླ་མ་ཁ་ཤས་གདན་འདྲེན་ཞུ་བྱས་ནས། དེ་ནི་ད་ལྟ་ལི་ལི་ཨ་ནི་བོད་མི་གསར་འབྱོར་སྐྱིད་སྡུག་གི་ཚོགས་པའི་ངོས་ནས་གོ་སྒྲིག་བྱས་བྱས་ནས། དེ་ནི་ང་ཚོ་ཚོགས་ཁང་བློ་གྲོས་དགའ་ཚལ་གྱི་ནང་ལ་ཡ་ཨ་ནི་ཉིན་རྒྱབ་ཆུ་ཚོད་3པ་ནས་ཨ་ནི་ཕྱི་དྲོ་ཆུ་ཚོད་4པ་གི་6པ་གི་བར་དུ་ཨ་ནི་ང་རང་ཚོ་བཟང་སྤྱོད་སྨོན་ལམ་གཙོ་བོར་གྱུར་པའི་དེ་ནི་སྨོན་ལམ་རྣམ་ལྔ་འདོན་ཡ་རེད། ད་ག་ནང་བཞིན་གྱི་མཆོད་མེ་ཨ་ནི་བརྒྱ་མཆོད་ཕལ་ཆེར་ལྔ་དྲུག་དེ་འདྲ་ཞིག་སྤར་བྱས་ནས། དེ་ནི་ད་ལྟ་ང་རང་ཚོ་སྨོན་ལམ་དེ་ལ་ཡ་འདོན་དང་འདོན་བཞིན་པ་དེ་འདྲ་ཞིག་ཡིན། གཙོ་བོ་དེ་དེ་ནི་འདས་པོ་ཁོང་རྣམ་པ་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་པ་དང་། ཨ་ནི་ད་ལྟའི་གི་ཅིག་སྡུག་པོ་མྱོང་དང་མྱོང་བཞིན་པ་དེ་ཚོ་ཨ་ནི་མགྱོགས་ནས་མྱུར་དུ་དེ་ནི་ནད་ལས་ཡ་དྲག་སྐྱེད་ཡོང་བའི་གི་དེ་འདྲའི་གི་ཆེད་དུ་དེ་ནི་ང་ཚོ་སྨོན་ལམ་དུ་གསོག་སྒྲུབ་བྱེད་དང་བྱེད་བཞིན་པ་ཡིན་ཞེས་དེ་འདྲ་ཅིག་ཞུ་ཡིན། ཐུགས་རྗེ་ཆེ། ཁོང་གི་ཚང་ཐོག་ལ་ནི་ཁྱེད་ལ་ཅིག་གསུང་ཡས་ཁ་སང་དེ་བོད་ལ་རྐྱེན་ངན་པ་ཅིག་ཤོར་དང་འོང་གི་ལ། ཨོ་ད་ཅི་ད་དངོས་གནས་ད་ང་ཚོ་ཡིད་སྐྱོ་ལ་ན་ད་སེམས་སྐྱོ་ཅིག་ལ་ད་ཁ་སང་ཨ་ནི་དིང་རི་ལ་ཡ་དེ་འདྲས་ཟེར་ནས་ད་ས་ཡོམ་དེ་འདྲས་ཅིག་རྒྱག་ཡོང་དུས་ཙམ་པ་ལ་ཡ་ཨ་ནི་མི་མང་པོ་ཅིག་འདས་གྲོངས་སུ་ཕྱིན་པ་དང་། ཨ་ནི་དེ་འདྲས་ཁང་པ་ལ་སོགས་པ་མེ་སྐྱོན་ཕོག་པ་ལ་སོགས་པ་དེ་འདྲས་དཔེ་མི་སྲིད་པའི་མང་པོ་འདུག་ཨ་ནི་སྤྱིར་བཏང་ད་ང་ཚོ་དེ་ཡོད་དུས་ཙམ་པ་ལ་ཡ་ཅིག་ས་ཆ་མར་ལ་མེད་དུས་ཙམ་པ་ཅིག་རོགས་རམ་ལབ་དགོས་རེད། ཅིག་ཕར་ཕྱོགས་ལ་ཡ་ཅིག་བྱེད་དགོས་བསམ་ནས་ད་བྱེད་ལ་ད་ལྟ་སྐབས་སུ་བབ་པའི་ང་ཚོ་དེ་ལ་ཡོད་དུས་ཙམ་པ་ལ་ད་ཡག་ཤོས་འགྲོ་དེ་ད་ང་རང་ཚོ་ངོས་ནས་ཅིག་འདས་གྲོངས་སོང་བ་རྣམས་ལ་ཨ་ནི་ཕྱག་མཆོད་འབུལ་དང་སྨོན་ལམ་རྒྱག་ཨ་ནི་ད་ལྟ་ནད་པ་འདི་ཡིན་པ་གཞན་པ་ད་སྨན་ཁང་ལ་དེ་འདྲའི་ད་ལྟ་མི་དེ་འདྲའི་ཛ་དྲག་པོ་དེ་འདྲའི་སྨན་བཅོས་བྱེད་ཡོད་ས་རེད། རེད་རེད་རེད་རེད། ཨ་ནི་འདི་ཚོ་ལ་ཡ་མགྱོགས་མྱུར་དུ་ཡ་དྲག་ཡ་ཆེད་དུ་ལ་ཨ་ནི་ང་ཚོ་གི་སྨོན་ལམ་རྒྱག་ཡ་དང་ཅིག་ཞལ་འདོན་སྐྱོར་ཡ། ཨ་ནི་རེད་རེད། ག་རེ་ནས་ད་ཅིག་ང་རང་ཚོ་ངོས་ནས་བྱེད་ཐུབ་ཡས་འདི་ད་དེ་འདྲའི་འགྲོ་ཅིག་རེད་ཤག་ཨ་ནི་དེ་འདྲ་སོང་ཙང་ད་དེ་རིང་འདི་ཡ་ང་ཚོ་དེ་ལི་ལི་ལ་ཡ་དེ་ཨ་ནི་ཅིག་ད་ཁོ་རང་ཚོ་ཆེད་དུ་གདུང་སེམས་མཉམ་སྐྱེད་མཚོན་ཆེད་ལ་ང་ཚོ་དེ་འདྲའི་མཆོད་མེ་དང་ཨ་ནི་མ་ཎི་སྨོན་ལམ་ད་ལ་སོགས་པ་དེ་འདྲའི་མང་པོ་ཅིག་དེ་འདྲའི་ང་ཚོ་གོ་སྒྲིག་བྱས་ཤག་ང་རང་ཡིན་ན་ཧ་ཅང་དགའ་བོ་བྱུང་སོང་། རེད་རེད་རེད། ཨ་ནི་ད་ང་རང་ཚོ་ཅིག་ཞུ་ཞུ་བྱེད་མ་ཐུབ་ནས་ཅིག་པེ་ཤའི་ཐོག་ནས་རོགས་པ་བྱེད་མ་ཐུབ་ནས་ད་ཅིག་ཟ་ཡ་འཐུང་ཡ་དང་གོན་ཡ་ལ་རོགས་པ་བྱེད་མ་ཐུབ་ནས་ད་ང་ཚོ་ད་ལྟ་འདི་ལ་ཡ་བདེ་པོ་སྐྱིད་པོ་བྱེད་ནས་ཡོད་པ་དེ། ཨ་ནི་ཚོར་ནས་ད་ང་རང་ཚོ་ཁོ་རང་ཚོ་ལ་བྱེད་ཐུབ་ཡས་འདི་ཨ་ནི་ད་ཅིག་ཁོ་རང་ཚོ་ཆེད་དུ་ཐུགས་སྨོན་གནང་ཡས་འགྲོ་དང་སྨོན་ལམ་རྒྱག་དེ་འགྲོ་ཅིག་ཆགས་ཀྱི་འདུག་དེ་བཞིན་དེ་རིང་དེ་ཨ་ནི་ཁོ་རང་ཚོ་ཆེད་དུ་ལ་ཡ་དེ་མ་ཎི་གྲངས་ཀ་ལེན་ཡིན། ཨོ་ཁེ་ཡ་ཚང་ཐོག་ལ་ནི་ཐུགས་རྗེ་གནང་། ལགས་སོ། ཨོ་ཁེ། ཨ།